ད་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ངས་ཁ་སང་དགེ་བཤེས་ལོ་མ་ཚར་གཅིག་ལ་ག་ཚོད་ཡོད་ག་ལ་ད་ངས་བརྙན་ཐུང་ཅིག་བཟོས་རོགས། ཨ་ནི་དེ་མི་མང་པོ་ཞེ་པོ་ཅིག་གིས་ལྟ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན་པ། ཨ་ནི་ད་ཁ་སང་ངོ་མ་ཀྱི་སྐད་ཆ་བཤད་དུས་ཚོད་ལྷག་བྱུང་། དགེ་བཤེས་ལོ་མ་ཚར་གཅིག་སྐོར་ལ་རེད་བ། སྤྱིར་བཏང་འདྲ་བོ་ཅན་ག་བྱས་ན་ད། དགེ་བཤེས་ལོ་མ་ཚར་གཅིག་འདྲ་བོ་བྱས་ན་ད། ཁ་སང་ང་གི་ལབ་པ་ནང་བཞིན་དངོས་གནས་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ནས་ད་གདན་ས་ཆེན་པོ་དེ་འདྲའི་ནས་ཐོན་བཞག་རྒྱུ་གི་ད། ད་མཁས་པ་ཅིག་ཆགས་ཡོད་ར། དངོས་གནས་དྲང་གནས། དངོས་གནས་བཤད་ན། ད་གཞུང་ལུགས་རབ་འབྱམས་ཟེར་ན་ཅི་འདྲ་བོ་འདི་ད། ད་དོན་ཚང་མ་རྟོགས་ཏེ་མཐར་ཐུག་གི་གནས་ལུགས་རྟོགས། སེམས་ཀྱི་ངོ་བོ་རྟོགས་ཟེར་ན་མ་གཞི་དེ་འདྲ་བྱས་ན་ཡག་པོ་ཅིག་ཆགས་ཀྱི་རེད་ར་ད། ད་དེ་མ་བྱས་པ་ཀུན་ནས་ད་ཚན་རིག་པའི་རྗེས་སུ་འབྲངས་ནས་ཨ་ནི་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་ནང་ལ་ལབ་རྒྱུ་གི་ད་སྐྱེ་བ་སྔ་ཕྱི་དང་རྣམ་ཤེས་ལ་སོགས་པ་དེ་དག་ཐམས་ཅད་ད་ཡོད་མ་རེད་ཟེར་ནས་ཚན་རིག་པ་རྗེས་སུ་བརྒྱུད་བསྡད་དེ། ཚན་རིག་པ་རྗེས་སུ་བརྒྱུད་ནས་ད་ཚུར་ང་ཚོ་ག་རེ་ད་ཁོ་རང་གི་མིང་ཡང་ད་ཁྱེད་ཚོ་ཁོ་རང་གི་དྲ་རྒྱ་གི་མིང་དེ་ལ་ཡང་ད་ལོག་སྨྲ་ཚར་གཅོད་ཟེར་འདུག་ལོག་སྨྲ་ཚར་གཅོད་ལབ་ཡག་གི་ཚོ་ད་དེ་ག་ཚོད་ཁོ་གི་དེ་ག་རེ་བྱས་དམིགས་ཡུལ་ག་འདྲ་བྱས་ནས་མིང་བཏགས་རེད། མིང་དེ་བཏགས་ཡག་གི་རྒྱབ་ལྗོངས་ག་འདྲ་ཡོད་རེད། མིང་དེ་བཏགས་ཡག་གི་དམིགས་ཡུལ་ག་རེ་ཡོད་ནས་དེ་ཚང་མ་འགྲེལ་བཤད་བརྒྱབ་ན་ཡང་དཔེ་མི་སྲིད་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད་ད། ད་ཁོ་རང་གི་ལོག་སྨྲ་ཟེར་འདུག་ལོག་སྨྲ་ཟེར་དེ་ད། ཁོ་ཚན་རིག་པའི་རྗེས་སུ་འབྲངས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་ནང་ལ་གསུང་རྒྱུ་དེ་དག་ཐམས་ཅད་དེ་ད་ནང་པ་སངས་རྒྱས་པའི་ཆོས་ནང་ལ་གསུང་རྒྱུ་དང་སངས་རྒྱས་བཅོམ་ལྡན་འདས་ཆོས་ནང་ལ་གསུངས་ཡོད་རྒྱུ་དེ་དག་ཐམས་ཅད་དེ་ད་ལོག་པ་རེད་འདུག་ཟེར། རྣམ་ཤེས་ཡོད་པ་དང་ཚེ་སྔ་ཕྱི་ཡོད་པ་དང་འོ་དེ་དག་ཐམས་ཅད་དེ་ད་ལོག་པ་རེད་འདུག་ལབ་རེད་ད། ཁོ་གི་ལོག་སྨྲ་ཚར་གཅོད་ཟེར་དུས་ལོག་པ་དེ་དེ་ལ་ངོས་འཛིན་བྱེད་དགོས་རེད་ད། འོ་ཡ། ཨ་ནི་ཚར་གཅོད་ཟེར་དུས་གང་ལ་ད་ཁོ་ཚན་རིག་པའི་ཕྱོགས་ལ་བསྡད་ནས་ད་ནང་པ་སངས་རྒྱས་པའི་ཆོས་བཤད་མཁན་དང་ནང་པ་སངས་རྒྱས་པའི་ཆོས་དེ་ཆོས་ནང་གི་ལྟ་གྲུབ་ལྟ་བ་དང་གྲུབ་མཐའ་ལ་སོགས་པ་དང་ད་ག་རེ་ཟེར་གི་རྣམ་ཤེས་ལ་སོགས་པ་དང་སྐྱེ་བ་སྔ་ཕྱི་རྣམ་ཤེས་ལས་རྒྱུ་འབྲས་རྣམ་གཞག་དེ་ཚོ་ཐམས་ཅད་ཁོ་གི་ཚར་གཅོད་མཁན་ལབ་པ་རེད་ད། ད་ལོག་སྨྲ་ཚར་གཅོད་ལ་དེ་ལ་དངོས་གནས་བཤད་ན་ལོག་པར་སྨྲ་བ་དེ་ཁོ་རང་རེད་འདུག་ད། དངོས་གནས་བཤད་ན་ལོག་པར་སྨྲ་བ་དེ་ཁོ་རང་རེད་འདུག་ར། དངོས་གནས་སངས་རྒྱས་ཀྱི་ང་རང་ཚོ་གི་དེ་ར་ནང་པ་སངས་རྒྱས་ཀྱི་ལྟ་བ་ཟེར་མཁན་དེ་ལ་སྔ་མ་མུ་སྟེགས་སྟོན་པ་སྡེ་དྲུག་ལ་སོགས་པ་དང་ཕྱི་རོལ་མུ་སྟེགས་པ་གཏར་ཁ་སྡེ་ལྔ་ལ་སོགས་པ་དེ་འདྲའི་གི་དེ་དག་ཐམས་ཅད་ཀྱི་ཡང་དེ་ནི་རྩ་བ་ནས་བརླག་གི་ཡོད་མ་རེད་ད། རྩ་བ་ནས་བརླག་གི་ཡོད་མ་རེད། དེ་ཡང་དག་པ་ལ་ཡང་དག་པ་མཐོང་བ་ར། སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་ཚད་མ་བཀའ་ཚད་མ་ལུང་ཚད་མ་ར་ད། འོ་དེ་འདྲའི་འགྲོ་ཡིན་ད། དེ་ནས་ད་ཁོ་གི་ད་ཚན་རིག་པའི་རྗེས་སུ་འགྲོ་ནས་ནང་པ་སངས་རྒྱས་པའི་ཚར་གཅོད་མཁན་ལ་དེ་གི་ད་དེ་ལབ་པ་ཙམ་གྱིས་དཔེ་སྡིག་པ་ཆེན་པོ་རེད་བསམ་ན་ང་རང་བསམ་པ་ལ་ད་ཁོས་དེ་སྐབས་སུ་ལོག་སྨྲ་ཟེར་ཏེ་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་ད་ནང་པ་སངས་རྒྱས་པའི་ཆོས་བཤད་མཁན་ཚང་མ་དེ་ད་ལོག་པར་སྨྲ་བ་རེད་ལབ་ཡོད་ར། དེ་ཡིན་ན་དེའི་ནང་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྣམ་ཤེས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད་ལབ་མཁན་ཚང་མ་དེ་ལོག་པར་སྨྲ་བ་རེད་ལབ་ཡོད་ར། ད་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཡང་ལོག་པར་སྨྲ་བ་རེད་ལབ་ཡོད་རེད། ད་རྗེ་བདག་ཉིད་ཆེན་པོ་ལ་སོགས་པ་ས་དགེ་བཀའ་རྙིང་གི་རིས་སུ་མ་ཆད་པའི་ད་སྐྱེས་བུ་ཚང་མ་ད་དེ་འདྲའི་གི་མཁས་པ་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ད་དེ་ཚོ་ཐམས་ཅད་ད་ལོག་པར་སྨྲ་བ་རེད་ལབ་རེད། དེ་ཚོ་གི་ལབ་རྒྱུ་ཚང་མ་དེ་ལོག་པར་སྨྲ་བ་རེད་ཟེར། ད་ཁོ་དེ་ཚར་གཅོད་ཀྱི་ཡིན་ལབ་ན་ད་གད་མོ་བཞད་སྐད་ཅིག་རེད་བ་མ་རེད། དེ་ཡང་ཚན་རིག་པའི་རྗེས་སུ་འགྲོ། ཚན་རིག་པ་ཟེར་ཡ་དེ་ག་འདྲ་ཅིག་རེད། སོ་སོ་སྐྱེ་བོ་འཇིག་རྟེན་རྒན་པོ་རེད་བ། ཁོ་འཇིག་རྟེན་རྒན་པོ་ཚན་རིག་པ་ཟེར་ཡ་དེ་སོང་ནས་རྒྱུས་ཡོད་མ་རེད། ཁོ་ལ་ཟག་མེད་ཀྱི་མངོན་ཤེས་ནི་ཡོད་མ་རེད། གང་ཅིག་ཡོད་མ་རེད། དེ་འདྲའི་གི་ད་ཅིག་སྦྱོང་ཤེས་འདྲ་བོ་ཅིག་ལབ་པ་ལ་ཀི་གློག་ཀླད་འདྲ་བོ་ཅིག་ལབ་པ་ལ་ཀི་ནི་ཨིན་ཇི་སྨྱོན་པ་དེ་འགྲོ་དེ་འདྲ་ད་དེ་ཚན་རིག་པ་རེད་བ། ད་དེ་འདྲའི་ཅིག་གི་རྗེས་སུ་འགྲོ་ནས་ད་སངས་རྒྱས་བཅོམ་ལྡན་འདས་ཚར་གཅོད་ཀྱི་ཡིན། རྗེ་རིན་པོ་ཆེ་ཚར་གཅོད་ཀྱི་ཡིན། ཨ་ནི་ས་དགེ་བཀའ་རྙིང་གི་ད་དེ་འདྲའི་གི་མཁས་པ་ཆེན་པོ་དང་ནང་པ་སངས་རྒྱས་པའི་ག་རེ་ཟེར་ར་ད་ཅིག་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་དག་ཐམས་ཅད་ཚར་གཅོད་ཀྱི་ལབ་ན་ད་གད་མོ་ཤོར་ར་ད། ད་ཁོ་རང་གི་ཚར་གཅོད་ཐུབ་ཀྱི་མ་རེད་ལ། ཁོ་རང་རྗེས་སུ་འཇུག་མཁན་གྱི་ཚན་རིག་པ་དེ་ཚོ་གི་ཚན་རིག་པ་ཨིན་ཇི་རྒད་པོ་གི་འདུག་དེ་ཚོ་གི་ཡང་ཚར་གཅོད་ཐུབ་ཀྱི་མ་རེད། ག་དུས་ཡིན་ན་ཚར་གཅོད་ཐུབ་ཡ་ཅིག་ཡོད་མ་རེད། ངས་ལྟ་ན་ཚར་གཅོད་ཐུབ་ཀྱི་མ་རེད་བསམ་འདུག་ངས་ནི་ཁོ་རང་ཚར་འདྲ་བོ་ཅིག་དེ་ན་མ་ཤེས་ར། སྐད་ཆ་དྲང་མོ་དེ་ཡིན་ད། གཉིས་པ་དེ་ག་རེ་ཟེར་ག་ཅེ་ན་ད་ཁོ་གི་བསམ་པ་ལ་ཁོ་རང་གི་ལབ་ན་ད་རྣམ་ཤེས་ཡོད་མ་རེད་ལབ་ར་ད། རྣམ་ཤེས་མེད་པ། རྣམ་ཤེས་མེད་ན། ཨ་ནི་ད་ལྟ་ང་ཚོ་མི་དེ་ཚོ་གི་བསམ་བློ་གཏོང་སྡོད་རྒྱུ་དང་གི་ལས་ཀ་བྱེད་སྡོད་རྒྱུ་ཚང་མ་དེ་ཀླད་པ་དང་དབང་རྩ་གཉིས་པོ་ལ་ཀླད་པ་དང་རྩ་གཉིས་པོ་ལ་བརྟེན་ནས་བྱེད་ཀྱི་ཡོད་རེད་ལབ་ར་ད། རེད་ཡ། ད་དེ་ཡིན་པ་ཡིན་ན་ཚན་རིག་པ་གི་ད་བཟོ་མི་ཤེས་མཁན་ཅིག་ཡོད་མ་རེད་བ། འཕྲུལ་ཆས་འདྲ་བོ་བྱས་ན་ཚན་རིག་པ་གི་བཟོ་མ་ཤེས་པ་ཅིག་ཡོད་མ་རེད་བ། ད་ཀླད་པ་ནི་ཀླད་པ་གཅིག་པ་གཅིག་རྐྱང་འཕྲུལ་ཆས་ཁོ་ཚོ་གི་བཟོ་ཤེས་ཀྱི་རེད། དབང་རྩ་དེ་ཚོ་ནི་ཁོ་ཚོ་གི་གཅིག་པ་གཅིག་རྐྱང་བཟོ་ཤེས་ཀྱི་རེད། མིའི་གཟུགས་པོ་ནི་གཅིག་པ་གཅིག་རྐྱང་བཟོ་ཤེས་ཀྱི་རེད། དེ་འདྲའི་བཟོ་བ་ཡིན་ན་ཡང་ཁོ་ཚོ་གི་འཕྲུལ་ཆས་གི་མི་བཟོ་ཚར་རྒྱུ་དེ་ཚོ་ཡང་། ང་ཚོ་མི་དངོས་གནས་ནང་བཞིན་ཅིག་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཁོ་རང་ཁོ་རང་བསམ་བློ་གཏོང་། ཁོ་རང་ཁོ་རང་ཚོར་བ་ཡོད་རྒྱུ། ཁོ་རང་ཁོ་རང་བདེ་སྡུག་གི་ཚོར་བ་ཡོད་རྒྱུ། ཁོ་རང་ཚོ་སུ་གཅིག་གིས་གཅིག་ཁོ་ལབ་མི་དགོས་ནས་ཁོ་རང་ཁོ་རང་གི་བསམ་བློ་གཏོང་། དེ་འདྲའི་ཕར་སྡུག་པོ་བྱས་ན་སྡུག་པོ་བསམ་བློ་སེམས་སྡུག་བྱེད་མཁན། དགའ་བོ་བྱས་ན་སེམས་དགའ་བྱེད་མཁན། དེ་འདྲའི་འདྲ་བོ་ཅིག་མི་འདུག་དེ་མེད་པའི་རྒྱུ་མཚན་ག་རེ་ཟེར་གི་ཅན་ཚན་རིག་པ་གི་འཕྲུལ་ཆས་ཀྱི་མི་དེ་ཚོ་ནང་ལ་ངས་དགེ་བཤེས་ལོ་མ་ཚར་གཅོད་ཁྱོད་རང་ལ་ཡག་པོ་ལབ་པ་རེད་ད། རྣམ་ཤེས་ཟེར་ཡ་དེ་ག་རེ་ཀླད་པ་དང་རྩ་གཉིས་པོ་མ་ཡིན་པའི་ངས་རྒྱུ་མཚན་ཡག་པོ་ཅིག་ལབ། ག་རེ་བྱས་འདྲ་ལབ་ན། ད་ཚན་རིག་པ་གི་མི་གཟུགས་པོ་ནང་ལ་བརྟག་དཔྱད་བཏང་ནས་ད་རྣམ་ཤེས་ཟེར་ཡ་ཅིག་མི་འདུག་ཀླད་པ་དང་དབང་རྩ་གཉིས་ཀྱིས་ད་ལས་ཀ་བྱེད་ཀྱི་འདུག་ལབ་ར། དེ་ཡིན་ན་ད་ཚན་རིག་པ་གི་དེ་ཚོ་འཕྲུལ་ཆས་ཀྱི་མི་དེ་འདྲ་བཟོ་འདྲ། དེའི་ནང་ལ་ཁོ་ཚོ་གི་ཀླད་པ་གཅིག་པ་གཅིག་རྐྱང་འཕྲུལ་ཆས་བཟོ་ཡོད་རེད་ད། རྩ་དེ་ཚོ་པུ་ར་གཅིག་པ་གཅིག་རྐྱང་ཁོ་ཚོ་བཟོ་མི་ཤེས་པ། ཁོ་ཚོ་མཁས་པ་རེད། ཁོ་ཚོ་ཚང་མ་བཟོ་ཡོད་རེད། ཡིན་ན་ཡང་ཁོ་ཚོ་གི་ བཟོ་ཚར་རྒྱུ་གི་ད་རྣམ་ཤེས་ཀྱི་བཟོ་ཚར་རྒྱུ་གི་ད་འཕྲུལ་ཆས་ཀྱི་མི་ཅིག་ཡོད་ར། ད་དབྱིན་ཇི་སྐད་ལ་རོ་བོ་ཊི་ལབ་འདུག་ད་དེ་ཚོ་གི་མི་དངོས་གནས་ནང་བཞིན་ལས་ཀ་ཅིག་བྱེད་ཐུབ་གི། མི་དངོས་གནས་ནང་བཞིན་བསམ་བློ་ཅིག་གཏོང་ཤེས་མ་རེད། དེ་ག་རེ་བྱས་ནས་བཟོ་གཏོང་ཤེས་མ་ལབ་ན། དེ་ནང་ལ་རྣམ་ཤེས་ཡོད་མ་རེད། རྣམ་པར་ཤེས་པ། ཀུན་གཞི་རྣམ་པར་ཤེས་པ་ལབ་དེ་ཡོད་མ་རེད་ད། བྱས་ཙང་ཀྱི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་ཅིག་ཡོད་མ་རེད། ག་རེ་ན་ཁོ་དང་པོ་ནས་ཁོ་རང་རང་བྱུང་ར། དེ་རང་བྱུང་ལ་ཡང་བརྗོད་དུ་མེད། འཁོར་འདས་གཉིས་ཀ་མིང་མེད་དོ་གསུངས་ར། དེ་རེད། ཀུན་ཏུ་བཟང་པོའི་སྨོན་ལམ་སྐབས་སུ་རང་བྱུང་ལ་ཡང་བརྗོད་དུ་མེད་གསུངས་ར། ད་ཁོ་ཅིག་ཆོག་སོང་ཅིག་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ད་དངོས་གནས་དྲང་གནས་དང་པོ་ག་བ་ནས་བྱུང་། བར་དུ་ག་བ་ལ་གནས། ཐ་མ་ག་བ་ལ་འགག་འགྲོ་བ་གི་སྐྱེ་འགག་གནས་གསུམ་གྱི་བདག་ཉིད་ཐམས་ཅད་དང་བྲལ་བའི་གི་ད་སྟོང་པ་ཉིད་ཀྱི་ངོ་བོ་ངོ་མ་དེ་ཁོ་རང་རེད་གསུངས་ན། དེ་འདྲ་བ་ཅིག་ག་བྱས་ན་ད། ད་ལྟ་ང་རང་ཚོ་གི་ཆོས་ཀྱི་ཕུང་པོ་84000་ད་ཚན་རིག་པ་གིས་ད་ག་བ་རིག་ཐུབ་རེད། ད་དངོས་གནས་དྲང་གནས་ཀྱི་ཆོས་ཚོ་རྣམ་ཤེས་ཟེར་ཡ་དེ་ག་འདྲ་ཅིག་རིག་དགོས་རེད་ལབ་ན་བྱས་ན། ང་རང་ཚོ་གི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲའི་སྒོམ་ནས་ར། ཨ་ནི་ང་རང་ཚོ་གི་སྐྱེས་སོང་ནས་ཨ་ནི་སེམས་ཀྱི་ངོ་བོ་དེ་རྟོགས་ཐུབ་པ་ཡིན་ན། སེམས་ཁོ་རང་གི་ངོ་བོ་རྟོགས་ཐུབ་པ་ཡིན་ན། ཨ་ནི་དེ་སྐབས་སུ་ང་ཚོ་གི་རྣམ་ཤེས་རིག་སོང་ཟེར། ད་སེམས་རིག་སོང་ཟེར། སེམས་རིག་ན་ད་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་ཚར་རེད། སེམས་ཀྱི་ངོ་བོ་རྟོགས་སོང་བ་ཡིན་ན་ཆོས་ཐམས་ཅད་ཀྱི་འདི་སྐབས་སུ་དབུ་མ་གི་དོན་དག་རྟོགས་ཚར་རེད། ཤེར་ཕྱིན་གྱི་དོན་དག་རྟོགས་ཚར་རེད། རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ལ་སོགས་པ་ཆོས་ཀྱི་ཕུང་པོ་84000་གི། ཆོས་ཀྱི་ཕུང་པོ་84000་གི་ད་གནད་འགག་དེ་ལོ་མང་པོ་ལ་ང་ཚོ་དཀའ་ལས་བརྒྱབ་ནས་སྦྱོང་བསྡད་ཡ་དེ་ད་སེམས་ཀྱི་ངོ་བོ་མ་རྟོགས་ནས། ད་ང་ཚོ་སྟོང་ཉིད་མ་རྟོགས་ནས་ད་སྦྱོང་བསྡད་ར། སྟོང་ཉིད་ལབ་ན་སེམས་རེད། ད་སྤྲོས་བྲལ་ལབ་ན་སེམས་རེད། ད་རྫོགས་པ་ཆེན་པོ་ལབ་ན་ད་ཕྱག་རྒྱ་ཆེན་པོ་ལབ་ན་ད་ག་རེ་ན་ཁོ་རང་ལ་འཁོར་འདས་གཉིས་ཀ་ལ་ཁྱབ་བསྡད་ཡོད་ཆོག་གི། དེ་འདྲའི་གི་ཅིག་ཆོས་སུ་རྣམ་པར་ཤེས་པ་ཟེར་དེ་དེ་འདྲ་ཅིག་རེད། དེ་ཚན་རིག་པ་འདྲ་བོ་ཅིག་གིས་ད་ཕར་བཞག་ཆོག་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་དྲང་མོ་བཟོས་ནས། ཨ་ནི་ཅིག་ཅིག་ཟག་མེད་ཀྱི་མངོན་ཤེས་ལ་སོགས་པ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ། ཨ་ནི་གཞི་ནས་ཅིག་ཅིག་སེམས་ཟེར་དེ་མཐོང་ན་མ་གཏོགས། སེམས་ཟེར་དེ་དེ་འདྲའི་ལས་སླ་པོ་ཅིག་གི་སྦྱོང་ཤེས་ཚུལ་དེ་བློ་ལས་དེ་ནི་མཐོང་ཡ་ཅིག་ཡོད་མ་རེད་པ། དེ་ད་ངེད་ཀྱི་ཚན་རིག་པ་ཚོ་གིས་ད་མཐོང་གི་མ་རེད་པ། སོ་སོ་སྐྱེ་བོ་རེད། གཅིག་ན་དེ་རེད། གཉིས་པ་དེ་ད་ལྟ་དགེ་བཤེས་ལོ་མ་ཚོ་གིས་ཁོ་རང་ག་ལ་འདྲ་ཟེར་ན་རེད་པ་ཡ། ང་རང་ཚོ་གི་མི་ཟེར་མཁན་དེ་ཨ་མ་གི་ཁོག་པ་ནང་ནས་མར་སྐྱེ་ཡ་སྐབས་སུ་ར། མི་ཟེར་མཁན་དེ་ལ་རྣམ་ཤེས་ལབ་ཡ་དེ་ཡོད་མ་རེད་ཟེར། མི་ཟེར་མཁན་དེ་ལ་རྣམ་ཤེས་ལབ་ཡ་ཅིག་ཡོད་མ་རེད་ཟེར། ད་ཡིན་ན་ག་རེ་བྱས་ནས་མི་གསོན་པོ་ཆགས་ལབ་ན། ཁམས་དཀར་དམར་གཉིས་པོ་ལ་བརྟེན་ནས་ད་གསོན་པོ་ཆགས་ལབ་ད། ཕ་ཡི་ཁམས་དཀར་པོ་དང་མ་ཡི་ཁམས་དམར་པོ་གཉིས་པོ་མཉམ་དུ་འགྲོ་ནས་ད་གསོན་པོ་ཆགས་ལབ་ད། ད་དེ་རྩ་བ་ནས་ཡོང་གི་མ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཨ་མ་དེ་ཚོ་སྤུ་གུ་སྐྱེ་ཡ་སྐབས་སུ་མཚམས་མཚམས་སྤུ་གུ་གྲོད་ཁོག་ནང་ནས་ཤི་འགྲོ་ཡ་སྐབས་སུ། ཨ་ནི་ཕྱི་ལོགས་ལ་ཐོན་ཡ་སྐབས་སུ་ཡང་། ཨ་ནི་དེ་སྐབས་སུ་ཁམས་དཀར་དམར་གཉིས་ཆ་ཡོད་རེད། ཀླད་པ་ཡོད་རེད། རྩ་ཡོད་རེད། ཆ་ཚང་ཡོད་རེད། ཡིན་ན་དེ་སྐབས་སུ་ག་རེ་བྱས་ནས་སྤུ་གུ་དེ་ཤི་འགྲོ། སྤུ་གུ་དེ་ག་རེ་བྱས་ནས་མི་གསོན་པོ་བསྡད་ཡོད་མ་ལབ་ན། རྣམ་པར་ཤེས་པ་ལབ་ཡ་ཅིག་ཡོད་ར། རྣམ་ཤེས་ཀྱི་རྒྱལ་པོ་ལབ་ཡ་དེ་ཁོ་འགྲོ་ས་རེད། ཁོ་འགྲོ་ཟེར་ན། ཁོ་འགྲོ་ཟེར་ན་དབང་པོ་ལྔ་དང་ཁམས་དང་སྐྱེ་མཆེད་དང་དོན་ལྔ་སྣོད་དྲུག་ལ་སོགས་པ་ཚང་མ་ཡོད་ན་ལས་ཀ་ཅི་གང་ཅི་བྱེད་ཀྱི་མ་རེད། ཁྱོད་རང་ཁོ་མེད་ན་ཚར་ཚར་རེད་ཁྱོད་རང་། དཔེ་ལ་བསམ་བློ་བཏང་ན་འོ་དེ་འདྲ་བོ་ཅིག་རེད་ད་ཁྱོད་རང་། འོ་དེ་འདྲའི་ཁམས་དཀར་དམར་གཉིས་ཡོད་ན་མི་གསོན་པོ་ཆགས་ཐུབ་ཀྱི་མ་རེད། ཀླད་པ་ཡོད་ན་གསོན་པོ་ཆགས། དབང་རྩ་ཡོད་ན་གསོན་པོ་ཆགས་ཐུབ་ཀྱི་མ་རེད། ད་དེ་ཚོ་འདྲ་བོ་བྱས་ན་ཅིག་ད་ཁོ་ཚོ་ཅིག་ཆ་རྐྱེན་འདྲ་བོ་ཅིག་རེད་ལབ་ན་ཆ་རྐྱེན་འདྲ་བོ་རེད་མ་གཏོགས་གཙོ་བོ་དེ་རྣམ་ཤེས་ལབ་ཡ་དེ་རེད་ར། འོ་དེ་འདྲའི་འདྲ་བོ་ཅིག་རེད་ར། ཨ་ནི་ཅིག་ཤོད་ཚོ་ཁོ་རང་གི་ད་ལོ་མང་པོ་དེ་འདྲའི་ཅིག་ལ་དཔེ་ཆ་ལྟ་ཚར་བའི་རྗེས་ལ་ད་དངོས་གནས་དྲང་གནས་རྣམ་ཤེས་ལབ་ཡ་དེ་ཡོད་མ་རེད་ཟེར་གི། ད་རྣམ་ཤེས་ཡོད་མ་རེད་ལབ་ཚར་བའི་རྗེས་ལ་ད། ག་རེ་ཟེར་ག་ཅེ་ན། དེ་ནི་ང་རང་ཚོ་གི་ཅིག་ཅིག་ད་སངས་རྒྱས་ཀྱི་གོ་འཕང་འདི་ཁ་སང་ལབ་ཡ་ནང་བཞིན་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ནས་དེའི་དོན་དག་ལ་དཀའ་ལས་རྒྱག་ག་ཡོད་མ་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ང་ཚོ་རྣམ་ཤེས་དང་སེམས་ཀྱིས་ཐོབ་གི་རེད། ཨ་ནི་གཟུགས་པོ་ནི་ཁོ་ཉི་མ་གཅིག་ཤི་འགྲོ་ཡ་སྐབས་སུ་ཐལ་ལ་ཆགས་འགྲོ་རེད། ཨ་ནི་སྡིག་པ་བསྒྲུབས་ན་ཡང་མར་དམྱལ་བ་ལ་སྐྱེ་འགྲོ་གི་ཅིག་གང་ཅིག་ཡོད་མ་རེད། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་ར། ཨ་ནི་འོ་དེ་འདྲ་བོ་ཅིག་ར། ཨ་ནི་གཉིས་པ་འདྲ་བོ་ཅིག་འདི་ག་རེ་ལབ་དགོས་བསམ་སོང་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ད་རུང་འདི་འདྲ་ལབ་ད། ང་ཚོ་ཚན་རིག་པ་གི་ཡང་ག་རེ་ཟེར་ན་རྣམ་ཤེས་མེད་པ་གི་སྒྲུབ་བྱེད་དེ་འདྲ་ཡོད་རེད་ཟེར། ང་ཚོ་ནང་པ་སངས་རྒྱས་པ་ལ་ཡང་རྣམ་ཤེས་ཡོད་པ་གི་སྒྲུབ་བྱེད་དེ་འདྲ་ཡོད་རེད་དེ། དེ་ང་ཚོ་ནང་པ་སངས་རྒྱས་ཀྱི་རྣམ་ཤེས་ཡོད་པ་སྒྲུབ་བྱེད་ལ་བརྟེན་ནས་དེ་རྣམ་ཤེས་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས། ད་ག་རེ་ཟེར་གི། དགེ་བཤེས་ལོ་མ་ཚར་གཅོད་གཅིག་པུ་མ་རེད། ད་བོད་ནང་ལ་ཡང་དེ་འདྲའི་ད་ལོག་ལྟ་ཆེན་པོ་དེ་འདྲ་མང་པོ་ཐོན་གྱི་འདུག་ད། འོ། ད་ཀུན་མཁྱེན་ཁྲི་རྒན་ལབ་ཡ་གཅིག་ཐོན་གྱི་འདུག་ཨ་ནི་དེ་ནང་བཞིན་གྱི་ཐུབ་བསྟན་ཕུན་ཚོགས་ལབ་ཡ་པོ་གཅིག་ཐོན་གྱི་འདུག་ར། མའོ་ཙེ་ཏུང་གི་མགོ་འདྲ་བོ་གཅིག་འདུག་ཨ་ནི་དེ་ནང་བཞིན་གཅིག་ཨ་ནི་ཡང་གཞན་པ་གཅིག་ཐོན་འདུག་ག་རེ་ཟེར་ག་ཅེ་ན། རྣམ་ཤེས་དེ་འདྲའི་རྩ་ནས་ཡོད་མ་རེད། གཅིག་གཅིག་ཡོད་མ། གཉིས་གཉིས་ཡོད་མ་ལབ་དེ་ག་འོ་དེ་ར་ཨ་མདོ་གི་ཕྱོགས་ནས་ད་བོང་རྫི་ལབ་ཀྱི་འདུག་བོང་རྫི་ལབ། ད་དེ་ཚོ་གི་གཅིག་རྣམ་ཤེས་ཡོད་མ་རེད་ལབ་ཀྱི་འདུག་ད་དེ་ཚོ་འདྲ་བོ་གཅིག་གི་རྣམ་ཤེས་མེད་པ་རྟོགས་ཀྱི་རེད། ང་རང་ཚོ་གི་ཆོས་ཀྱི་ཕུང་པོ་84000་ཚང་མ་དེ་སྒོམ་བཞག་པ་ཡིན་ན་ཡང་ད་རུང་གི་སེམས་ཀྱི་གནས་ལུགས་ཟེར། སེམས་ཀྱི་ངོ་བོ་ཟེར་དེ་རྩ་བ་ནས་རྟོགས་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་འདྲ་བོ་གཅིག་རྟོགས་ཐུབ་མ་རེད། སྐད་ཆ་དྲང་བཤད་ན་ར། དེ་གཅིག་གི་ར། ཨ་ནི་གཉིས་པ་ན་བསམ་བློ་བཏང་ན། སེམས་ཟེར་ཡ་དེ་རྩ་བ་ནས་མེད་པ་ཡིན་ན། ཨ་ནི་ང་རང་ཚོ་ཕྱི་རོལ་གྱི་སྣོད་ཀྱི་འཇིག་རྟེན་ལ་སོགས་པ་འདི་ར། འཛམ་གླིང་ལ་སོགས་པ་ཐམས་ཅད་མེད་པ་ཆགས་རེད། ད་ག་རེ་བྱས་ནས་མེད་པ་ཆགས། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད། སེམས་ཡོད་པ་མ་ཚད། ང་རང་ཚོ་གི་ནང་པ་སངས་རྒྱས་པ་གི་ཅིག་རིགས་འདྲ་སྔ་མ་སྔོན་དུ་སོང་བ་ལ་སོགས་པ་བརྟེན་ནས་དེ་འདྲའི་གི་ཅིག་རྣམ་ཤེས་ཡོད་པ་སྒྲུབ་བྱེད་ད་ག་ཚོད་ཅིག་མ་རེད་ད། ང་རང་ཚོ་ནང་པ་སངས་རྒྱས་པ་གི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་དག་ཐམས་ཅད་ཀྱི་རྣམ་ཤེས་ཡོད་པ་གཏན་ལ་ཕབ་ཚར་རེད། ཁོ་རང་རྗེས་དཔག་ཚད་མ་མ་ཡིན་པ་མངོན་སུམ་ཚད་མའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཡང་ལུས་དག་པ་སྐྱེ་བ་ལྔ་བརྒྱ་མ་དག་པ་སྐྱེ་བ་ལྔ་བརྒྱ་ལ་ཡང་མདོ་མཛངས་བླུན་ལ་སོགས་པ་ནང་ལ་ལྟ་ཡི་སྐབས་སུ་ཡང་ཨ་ནི་སྐྱེ་བ་སྔ་མ་འདི་འདྲའི་ཅིག་ལུས་རྟེན་ལེན། དེ་རྗེས་ལ་སྐྱེ་བ་འདི་འདྲའི་ཅིག་ལུས་རྟེན་ལེན་རེད། ཨ་ནི་ཁོང་གིས་སྔ་མ་བལ་ཡུལ་ལ་ད་ལྟ་སྟག་མོ་ལུས་སྦྱིན་བྱེད་བྱེད་པ་སྐབས་སུ་ཡང་སྟག་མོ་ལུས་སྦྱིན་བྱེད་ཚར་བའི་རྗེས་ལ་ཨ་ནི་སྟག་མོ་དེ་སྐྱེ་དགུའི་བདག་མོ་རེད། སྟག་ཕྲུག་ལྔ་དེ་ནི་དགེ་སློང་ལྔ་པོ་རེད། དེའི་སྐབས་སུ་རྒྱལ་པོ་སྙིང་སྟོབས་ཆེན་པོ་ལ་ཡང་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རེད་གསུངས་ནས། སྐྱེ་བ་སྔ་མ་ཕྱི་མ་ཚང་མ་བསྟན་གྱི་ཡོད་རེད། སེམས་ཅན་གཞན་པ་དེ་ཚོ་ཡང་ཁྱོད་སྐྱེ་བ་སྔ་མ་འདི་འདྲ་ཅིག་གི་སྐྱེ་བ་རེད། ད་སྐྱེ་བ་རྗེས་མ་འདི་འདྲ་ཅིག་གི་ལུས་ལེན་གྱི་རེད་ཟེར་ནས་རྣམ་ཤེས་ཡོད་པ་དེ་གཏན་ལ་ཕབ་ཚར་རེད། རྣམ་ཤེས་ཡོད་པ་དེ་གཏན་ལ་ཕབ་ཚར་རེད་མ་གཏོགས་རྗེས་དཔག་ཚད་མ་འདྲ་བོ་ཅིག་དེ་འདྲ་དང་རིགས་འདྲ་སྔོན་སོང་ལ་སོགས་པ་དེ་འདྲའི་གི་རིགས་པ་དང་ལུང་ལ་བརྟེན་ནས་རྣམ་ཤེས་ཕལ་ཆེར་ཡོད་ས་རེད་ཟེར་ནས་དེ་ནི་ང་ཚོ་གི་དེ་འདྲའི་གི་ག་ཟེར་རྗེས་དཔག་ཚད་མ་དགོས་ནས་ད་ལྟ་ཡོད་ལ་མེད་ལ་དེ་འདྲའི་མ་རེད། ད་ཡོད་པ་གཏན་ལ་ཕབ་ཚར་རེད། དེ་མི་ཚད་སངས་རྒྱས་བཅོམ་ལྡན་རྣམ་ཤེས་ཡོད་པ་མ་ཟད་སེམས་པ་ཡོད་པ་མ་ཟད། སེམས་པ་ཟེར་ཡ་དེ་གི་ད་ཚང་མ་བཟོ་རེད་ཟེར། ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཉིད་ཀྱིས་ནི་སེམས་ཀྱི་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་འགོད་གསུངས་ན། འགྲོ་བ་མ་ལུས་ལུས་ལས་སྐྱེས་པ་གསུམ། སེམས་སྤངས་ནས་ནི་ལུས་ཀྱང་ཡོད་མ་ཡིན་གསུངས་པའི་སྐབས་སུ་ད། ང་ཚོ་སེམས་ཉིད་ཟེར། སེམས་ཟེར་ཡ་དེ་གི་སྣོད་ཀྱི་འཇིག་རྟེན་དང་། སེམས་ཀྱི་འཇིག་རྟེན་ཡང་ཁོ་གི་བཟོ་རེད་ཟེར། སེམས་ནང་ལ་ང་ཚོ་གི་ད་འདྲ་མི་འདྲ་བསམ་བློ་འཁོར་བསྡད་ཡ་དེ་ཡང་ཁོ་གི་བཟོ་རེད་ཟེར་ད། སྣོད་ཀྱི་འཇིག་རྟེན་ཡང་ཁོ་གི་བཟོ་རེད་ཟེར་ན། སེམས་ཉིད་སྣོད་ཀྱི་འཇིག་རྟེན་དཔག་ཏུ་མེད་པ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཆེན་པོ་རི་རབ། རི་རབ་རི་རྒྱལ་པོ་རི་རབ་དང་། ད་ས་རྡོ་རི་བྲག་ལ་སོགས་པ་སྣོད་བཅུད་ཀྱི་དངོས་པོ་འདི་དག་ཐམས་ཅད་ཡང་སེམས་ཁོ་རང་གི་བཟོ་རེད་ཟེར། སེམས་སེང་གེ་དེ་འདྲའི་སྟོབས་ཅན་རང་རེད་ཡོང་རེད་ཡ། ང་རང་ཚོ་འཛམ་བུ་གླིང་འདི་ལ་ད་མ་དེ་ཚོ་ཚན་རིག་པ་དེ་ཚོ་ག་འདྲའི་སྤྲང་པོ་བཟོ་འདུག་གྲོང་ཁྱེར་ག་འདྲ་རྫིག་པོ་བཟོ་འདུག་འཕྲུལ་ཆས་ག་འདྲ་རྫིག་པོ་བཟོ་འདུག་ལབ་ནི་མ་ལབ་ནའང་། རྣམ་ཤེས་ལ་ཡ་དེ་གི་བསམ་བློ་བཏང་ནས་བཟོ་རེད་མ་གཏོགས་ཚན་རིག་པ་ཁོ་རང་ཚོ་གི་དངོས་གནས་བྱས་ན། སེམས་ཟེར་ཡ་དེ་ཀྱང་མི་གཞན་པ་གཅིག་གི་སེམས་ཟེར་ཡ་དེ་ཡོད་མེད་ད་ག་བ་ཞིག་རེད། སེམས་ཁོ་རང་གི་སེམས་ཁོ་རང་ཡོད་པ་དེ་ཕལ་ཆེར་ཧ་གོ་ཡོད་མ་རེད། ད་དེ་འདྲའི་དཀའ་ལས་ཁག་པོ་ཡོད་རེད། རེད་བ། ག་རེ་བྱས་ནས་རེད་ན་ད་ལྟ་ང་རང་ཚོ་ཚན་རིག་པ་ཁོ་རང་ཚོ་ཁོག་པ་ནང་ལ་སེམས་ཡོད་རེད་ར། ཚན་རིག་པ་ཁོ་རང་ཚོ་ཁོག་པ་ནང་ལ་རྣམ་ཤེས་ཡོད་རེད་དེ། ད་དུང་གི་རྣམ་ཤེས་མི་འདུག་རྣམ་ཤེས་མཐོང་གི་མི་འདུག་ཟེར་མཁན་དེ། རྣམ་ཤེས་མཐོང་གི་མི་འདུག་ཟེར་ན་རྣམ་ཤེས་ཡོད་དང་མེད་ལྟ་དུས་མཁན་དེ་རྣམ་ཤེས་ཀྱིས་ལྟ་གི་ཡོད་རེད། ད་རྣམ་ཤེས་ཁོ་རང་གིས་ཁོ་རང་ལ་ཡོད་མེད་ལྟ་ཡ་སྐབས་སུ་ཁོ་རང་གིས་ཁོ་རང་ཡང་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཅིག་རེད་བ་ད་དེ། དེ་བྱས་ནས་ཅི་ཤེས་སོགས་ཀྱི་སྨྲ་བསམ་བརྗོད་མེད། ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད་ཟེར། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར། དེ་འདྲའི་གི་རྣམ་ཤེས་ཟེར་དེ་འདྲ་ཅིག་རེད་སོང་རེད། དེ་འདྲ་བོ་དེ་ད་ཚན་རིག་པ་དེ་ཚོ་གི་རྟོགས་ཐུབ་ཡ་དེ་ད་ཕ་རི་སྤོང་ཆེན་རེད་ད། ག་ངོས་ནས་དྲིས་ན་འོ་ད་དེ་རིང་འོ་དེ་འདྲ་རེད་བ་ཅན་ཡ་ནི། དགེ་བཤེས་སློབ་མ་ཚར་གཅོད་འདྲ་བོ་ཅན་ན་ཨ་ནི་ཁོ་རང་ག་རེ་བསམ་གི་རེད། དགེ་བཤེས་སློབ་མ་ཚར་གཅོད་ཡིན་ན་ཁོ་རང་གསོན་པོ་ཞིག་ནི་མི་གསོན་པོ་ཞིག་ནི་ཁོ་རང་འགྲོ་བསྡད་གི་ར། ད་དེ་སྐབས་སུ་ཁོ་ལ་རྣམ་ཤེས་མེད་ལབ་ར། ད་རྣམ་ཤེས་མེད་ནི། རྣམ་ཤེས་མེད་ནི་ང་རང་ཚོ་ཕུང་པོ་ཡར་ལངས་ནས་འགྲོ་བསྡད་ག་ན་ནི་དེ་ལ་རོ་ལངས་ཟེར་གི་རེད། ད་རོ་ལངས་ང་ཚོ་བོད་སྐད་བཤད་ན་རོ་ལངས་རེད། ད་ཁོ་རོ་ལངས་རེད་བ་དེ་རོ་ལངས། རོ་ལངས་ཟེར་ན་དེ་འདྲ་བྱས་ན་ཚོར་བ་རེད་ད། མི་རྣམ་ཤེས་མེད་མཁན་གྱི་ཡར་ལངས་ནས་འགྲོ་བསྡད་ག་ན་ཨ་ནི་རོ་ལངས་རེད་ད། རོ་ཡར་ལངས་རེད་ད་རོ་ཆགས་ཚར། འོ་ནི། དེ་སྐད་ཆ་དེ་དཔེ་འཇོག་ཚར་བ་རེད་མོ་ནས་དངོས་གནས་དྲང་གནས། འོ་དེ་འདྲ་འདྲ་བ་ཅིག་རེད། ཨ་ནི་ང་རང་ཚོ་མི་ག་འདྲས་ཅིག་ཡིན་ན་ཁོ་ཐོབ་རྒྱག་དགོས་ཀྱི་མི་ག་འདྲས་ཅིག་ཡིན་ན་དབང་པོ་ཚང་མ་ཚང་རྒྱུ། མི་དེ་འདྲས་ཀྱི་དཔེར་ན་གཟུགས་པོ་སྟོབས་ཆེན་པོ་ག་འདྲས་མི་དགོས་ག་འདྲས་ཡིན་པ་ཡིན་ནའང་ཀླད་པ་སྟོབས་ཆེན་པོ་ག་འདྲས་མི་ག་རེ་ཡིན་ན་ཡང་རྣམ་ཤེས་ལ་ཡ་དེ་འགྲོ་ཚར་དུས་གང་ལ་ཐོབ་ཟེར་ནས་མར་རིལ་འགྲོ་གི་རེད། དེ་ནས་ཁོ་རང་མི་ཤི་ཚར་རེད། དེ་འདྲས་ཅིག་རེད། ད་རྣམ་ཤེས་ལ་ཡ་དེ་མེད་ན། མེད་ན་ནི་རྣམ་ཤེས་ལ་ཡ་ཚོ་མེད་ན་དེ་མི་ཡིན་ན་སེམས་ཅན་ཡིན་ན་སུ་ཡིན་ན། ཁོ་རང་ལས་ཀ་བྱེད་ཡ་དང་བསམ་བློ་གཏོང་ཡ་ཕར་བཞག་བཞག་དེ་ཁོ་རང་ཡར་ལངས་ནས་འགྲོ་ཁོ་རང་ཐུབ་གི་མ་རེད། དགེ་བཤེས་སློབ་མ་ཚར་གཅོད་ཁོ་རང་ཡིན་ན་ཡང་ག་ཚོད་རྣམ་ཤེས་མེད་པ་ཡིན་ན་ད། ཨ་ནི་ཁོ་འདི་འདྲ་ད་ལྟ་ཡར་ལངས་ནས་འགྲོ་ཐུབ་ཀྱི་མ་རེད་ད། ད་ནི། ད་ག་རུ་རྣམ་ཤེས་རྩ་བ་ནས་མེད་ནས་ཁོ་རྣམ་ཤེས་རྩ་བ་ནས་རྣམ་ཤེས་དེ་འགྲོ་ཚར་བའི་རྗེས་ལ་ད་དུང་ཡར་ལངས་ནས་འགྲོ་བསྡད་ཀྱི་ཡོད་ན་ཨ་ནི་མི་རིགས་ཚོ་དཔེ་ཤེས་ནོ་ཚ་བོ་ཚིག་རེད་ད། ན་མ་ཁོ་ལྟར་རྣམ་ཤེས་ཁོ་རུ་ཡོད་མ་རེད་ད། བེམ་པོ་དང་རྣམ་ཤེས་ཁ་བྲལ་ཚར་རེད་ད། ད་དུང་ཁོ་ཡར་ལངས་ནས་འགྲོ་ན་ཨ་ནི་རོ་ལངས་ལས་ད་རོ་ལངས་ལས་ཧ་གི་ང་ཚོ་བོད་ལ་རོ་ལངས་ལབ་ཀྱི་རེད་ད། འོ་དེ་འདྲ་འགྲོ་རེད་ད། ཨ་ནི་མི་རིགས་ཚོ་བླ་མ་རྩ་ཆེན་པོ་བསྟེན་ནས་ཏག་ཏག་བཟོ་གི་རེད་ད། འོ་དེ་ལན་ད་འདི་རིགས་ཀྱི་སྙན་ཐོག་ད་ག་ཚོད་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།